བྱང་འབྲས་ལྗོངས་དང་བོད་ཀྱི་ས་མཚམས་ས་ཁུལ་ལ་ཆེན་ཞེས་པའི་ས་གནས་སུ་འབྲོག་པའི་འཚོ་བ་སྐྱེལ་མཁན་ཡུལ་མི་རྒན་རབས་ཚོའི་ལོ་རྒྱུས་དང་དྲན་རྟེན་ཆེད་དུ་བཟོ་སྐྲུན་ཞུས་པའི་དངོས་བྱུང་གློག་བརྙན་ཨ་ཇོ་ཨ་ཉོའམ་སྤོ་བོ་ལགས་དང་རྨོ་མོ་ལགས་ཞེས་པའི་གློག་བརྙན་ཞིག་འདི་ཚེས་12ཉིན་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཚོགས་ཁང་ཆེན་མོའི་ནང་སྐུ་མགྲོན་གཙོ་བོ་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་ལགས་ཀྱིས་དབུས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་པ་སངས་འཕན་པོ་ལགས། དེ་བཞིན་ལ་ཆེན་ས་གནས་འགོ་དཔོན་དང་དགེ་ལས་སློབ་ཕྲུག་200ལྷག་ལྷན་འཛོམས་ཐོག་གཟིགས་འབུལ་ཐོག་མ་དེ་ཞུས་གནང་སོང་། དངོས་བྱུང་གློག་བརྙན་ཨ་ཇོ་ཨ་ཉོ་དེ་བཞིན་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་མཐུན་འགྱུར་འོག་པར་པ་ཕུར་བུ་ཚེ་རིང་འབྲས་ལྗོངས་པ་དང་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཉམས་ཞིབ་འབྲེལ་མཐུད་པ་དང་མི་རྒྱུད་དཔྱད་རིག་མཁས་པ་ཨེ་ན་བེ་ལེག་སི་འབྲས་ལྗོངས་པ་རྣམ་གཉིས་ནས་ཕྱི་ལོ་2009ལོ་ནས་འགོ་འཛུགས་ཀྱིས་མཐར་ཕྱི་ལོ་2024ལོའི་ཕྱི་ཟླ་7པའི་ནང་བཟོ་སྐྲུན་ལེགས་གྲུབ་བྱུང་ཡོད་འདུག། དངོས་བྱུང་གློག་བརྙན་དེ་བཟོ་དགོས་པའི་དམིགས་ཡུལ་གཙོ་བོ་ནི། ད་ཆ་འབྲས་ལྗོངས་ཀྱི་མི་རིགས་དེ་བཞིན་གྲངས་ཉུང་མི་རིགས་ཤིག་ཏུ་གྱུར་ཡོད་པ་མ་ཟད། དེང་དུས་འཕྲུལ་ཆས་དང་ཕྱིའི་དངོས་ཤུགས་ཀྱི་རྐྱེན་པས་འབྲས་ལྗོངས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་སོགས་ཉམས་ཆག་འགྲོ་བཞིན་ཡོད་དུས། མ་འོངས་འབྲས་ལྗོངས་ནང་གི་གཞོན་སྐྱེས་ཚོའི་ཆེད་དུ་རིག་གཞུང་དང་སྐད་ཡིག་ཕྱུག་པོ་དེ་དག་གཅེས་སྲུང་བྱ་རྒྱུའི་ཆེད་དུ་དམིགས་ཏེ་གློག་བརྙན་དེ་བཟོ་སྐྲུན་གནང་པ་ཞིག་ཡིན་འདུག། གཙོ་ཆེ་ཤོས་དེ་ང་ཅག་སྐད་དེ་སྦྱང་མ་བཅུག། རང་གི་ལུགས་སྲོལ་དེ་སྦྱང་མ་བཅུག། དེ་ང་ཅག་ད་ལྟ་པི་རི་ཛརབ་བྱ་དེ་གི་ད་ལྟ་ཕན་མ་ཐོགས་རུང་མ་འོངས་པ་ན་དེ་ཏན་ཏན་ཅིག་ཕན་ཐོགས་འོང་འགྲོ་ལབ་དེ་ང་ཅག་གཙོ་ཆེ་ཤོས་དམིགས་ཡུལ་དེ་དེ་བྱ་དེ་ང་ཅག་མུ་མཐུད་དེ་བཟོ་འདུག་ལ། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཉམས་ཞིབ་འབྲེལ་མཐུད་པ་དང་མི་རྒྱུད་དཔྱད་རིག་མཁས་པ་ཨེ་ན་བེ་ལེག་སི་འབྲས་ལྗོངས་པ་ལགས་ཀྱིས་གསུངས་ན། All these way of lives are disappearing extremely quickly. Like what we saw today was filmed 12 years ago. It's already gone. It's history. གློག་བརྙན་དེ་བཟོ་དགོས་པའི་གྲུབ་ཆ་གཙོ་བོ་ནི་ད་ལྟ་ང་ཚོའི་གློག་བརྙན་འདིའི་ནང་གི་མི་སྣ་རྒན་པ་ཕལ་ཆེ་བ་འདས་གྲོངས་སུ་གྱུར་ཟིན་པ་མ་ཟད། འབྲོག་པ་འཚོ་སའི་ས་ཁུལ་ཡང་མང་པོ་ཞིག་སྔ་ལོའི་ཆུ་ལོག་གི་དོན་རྐྱེན་འོག་གོད་ཆག་བྱུང་ཡོད་པ་དང་། ལྷག་པར་དུ་ལ་ཆེན་ཁུལ་གྱི་གཞོན་སྐྱེས་ཚོ་ཡང་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ཚོང་ལས་གཉེར་ནས་འཚོ་བ་སྐྱེལ་བ་ལས་འབྲོག་པའི་འཚོ་བ་སྐྱེལ་མཁན་ཉུང་ཤས་ལས་ལྷག་མེད་པ་རེད་ཅེས་གསུང་གི་འདུག། རྒྱ་དམར་གྱིས་བོད་བཙན་འཛུལ་མ་བྱས་སྔོན་བོད་དང་འབྲས་ལྗོངས་ཀྱི་ས་མཚམས་སུ་ད་ལྟ་ནང་བཞིན་དམ་དྲག་མེད་པ་མ་ཟད། འབྲས་ལྗོངས་དང་བོད་ཀྱི་འབྲོག་པ་རྣམས་སོ་སོའི་སྒོ་ཕྱུགས་སེམས་ཅན་དང་མཉམ་དུ་ཕར་འགྲོ་ཚུར་འོང་གནང་ནས་བོད་དང་འབྲས་ལྗོངས་ཀྱི་འབྲོག་པའི་བར་ཕན་ཚུན་མཐུན་ལམ་དང་འབྲེལ་བ་བཟང་པོ་ཡོད་པ་རེད་འདུག། ཨ་བུ་འོ་དེ་ཅའི་ན་གི་ག་ཡ་མ་འཐེན་པའི་ཉིན་ལ་དེ་ཁོང་བོད་ཀྱི་ཚུར་འོང་སྐྱ་ཅན་མཁན་དེ་འབྲོག་པ་དེ་ཚོ་ལ་འདི་ཁྱེད་ཀྱི་ཕ་ཅན་ཁོང་མི་ཚེ་མཐུན་ལམ་ལེན་ཡོད་ལབ་དེ་གི་འོ་དེ་མི་ལུགས། ད་འོ་དེ་རྒྱ་དམར་འོ་དེ་བཀག་ས་ལས་དེ་ད་ལྟ་དེ་ད་འདི་ཁ་མང་ཆེ་ཤོས་འབྲོག་པ་དེ་ཚོ་འདི་ཁ་ལུ་ཕ་སྐད་གཅིག་ཅན་ཡོད་ཟེར་ཤེས་འོ་དེ་ང་ཞུ་ཤེས་མི་དེ་ཙང་ད་འོ་དེ་དང་པོ་རེ་རི་ལེ་ཤན་ཅིག་འདུག་ག་ལ། འོ་དེ་དེ་ཁོང་མཉམ་པོ་ཁོང་གཅིག་ཅན་ད་དེ་ད་ལྟ་ད་རིང་གི་མུ་བི་ནང་བཞིན་ཨ་ཇོ་ཁ་ཤས་ཅིག་དེ་ཁོང་མཆོད་རྟེན་ཉི་མ་ལ་ཁོང་ཚོང་རྒྱབ་ས་ཕར་ཚུར་ཆེན་པོ་ཡིན་ཟེར། ཕྱི་ལོ་1962ལོར་རྒྱ་དཀར་ནག་གཉིས་བར་དམག་འཁྲུག་བྱུང་བའི་རྗེས་བོད་དང་འབྲས་ལྗོངས་ཀྱི་ས་མཚམས་སུ་དམ་དྲག་ཤུགས་ཆེར་བྱུང་བའི་རྐྱེན་གྱིས་བོད་པའི་འབྲོག་པ་ཁག་ཅིག་འབྲས་ལྗོངས་ཁུལ་དུ་གནས་སྡོད་བྱས་ཡོད་འདུག། Is that up till 1962, when the border was closed, before that, there were two groups of migrating people, okay? སྔ་མོ་འབྲོག་པ་གནས་སྤོ་བ་ཚོ་ཁག་གཉིས་ཡོད་པ་དེའི་ནང་ནས་གཅིག་ནི་བོད་རིགས་དང་ཁོང་ཚོ་ཁག་ཅིག་ལ་ཆེན་པ་དང་མཉམ་དུ་གཉེན་སྒྲིག་བྱུང་བ་ཞིག་རེད། ཁོང་ཚོ་ཕལ་ཆེ་བ་དབྱར་དུས་འབྲས་ལྗོངས་དང་དགུན་དུས་བོད་དུ་གནས་སྤོ་བྱེད་བཞིན་ཕྱི་ལོ་1962ལོར་འབྲས་ལྗོངས་དང་བོད་ཀྱི་ས་མཚམས་སྒོ་རྒྱག་སྐབས་ཁོང་ཚོ་ཁག་ཅིག་འབྲས་ལྗོངས་ཁུལ་དུ་གནས་སྡོད་བྱས་ཡོད་པ་རེད་ཅེས་གསུང་གི་འདུག། གློག་བརྙན་དབུ་འབྱེད་ཀྱི་མཛད་སྒོའི་ཐོག་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་ལགས་ཀྱིས། འདི་པིག་ཅར་བཟོ་བ་གནང་མཁན་NIT གི་ཌའི་རེག་ཊར་སཱབ་ལྷན་རྒྱས་འདི་ཚོ་ཐམས་ཅད་ལོ། ངའི་རྩ་ལས་གང་མིན་ཚེ་ཐུགས་རྗེ་ཆེ་ལབ་སྟེ་ཞུ་ཞིང་། ད་ལྟའི་དུས་སྐབས་འདིར་འབྲས་ལྗོངས་ནང་གི་གཞོན་སྐྱེས་ཚོས་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལས་ལྷག་པ་གཞན་གྱི་སྐད་ཡིག་ལ་དོ་སྣང་ཆེ་བ་གནང་པ་དེས་མ་འོངས་པར་སོ་སོའི་སྐད་ཡིག་དང་རིག་གཞུང་རྩ་བརླག་འགྲོ་རྒྱུའི་ཉེན་ཁ་ཡོད་པ་དང་། ད་རེས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་མཐུན་འགྱུར་འོག་སོ་སོའི་ཐུན་མོང་མ་ཡིན་པའི་འབྲོག་པའི་འཚོ་བ་སྐྱེལ་སྟངས་དང་འབྲེལ་བའི་གློག་བརྙན་བཟོ་སྐྲུན་གནང་པ་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། འབྲས་ལྗོངས་གཞུང་གི་ངོས་ནས་ཀྱང་མ་འོངས་པར་དེ་འདྲ་བའི་གློག་བརྙན་བཟོ་རྒྱུའི་ཆེད་དུ་མཐུན་འགྱུར་གང་ཡོང་གནང་རྒྱུ་ཡིན་པ་གསུངས་གནང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།